ཨོ་རྗེ་བཙུན་མི་ལ་རས་པ། ལུས་ངག་ཡིད་གསུམ་རྡུལ་དུ་རློག། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་འདྲས་ཞིག་གནང་བྱས་ནས། ད་ད་ལྟ་ཡང་མི་ལ་རས་པའི་མཚན་ཐོས་ཡོང་དུས་སེམས་ལ་ཡང་ཅིག་གི་བག་ཆགས་བཟང་པོ་སླེབས་ཡ་ཡོད་པ་དེ་ཁོང་གིས་དཀའ་ལས་བརྒྱབ་པ་རེད། རེད་བ། ཁོང་གིས་འདི་འདྲས་ཅིག་གསུངས་ཡོད་རེད། གསུང་རིན་ཆོག་པ་ཞིག་རེད། ཉམས་ལེན་ནུས་པའི་སློབ་མ་དཀའ། གསུང་རིན་ཆོག་པ། ཨོ། ང་ཚོས་ཐུབ་ཀྱི་ཡོད་མ་རེད། ཁོང་གིས་ཐུབ་པ་རེད། ཁོང་ལུས་སྲོག་རྡུལ་དུ་རློག་པ་རེད། རྗེ་བཙུན་མར་པ་ལྷོ་བྲག་གི་གདམས་ངག་དེ་ཚོ་དེ་ཚིག་གཅིག་ཡང་འཕྲོ་བརླག་མ་གཏོང་བ་བྱས་ནས་ཐུགས་རྒྱུད་ལ་ཚུར་སྦྱར་བ་རེད། ཨོ་སྦྱོང་འདོད་གཏམ་གསུམ་ལ་ཡང་བསྐུར་བྱས་ནས་ཉམས་ལེན་གནང་བ་རེད། རྗེ་བཙུན་མར་པ་ལྷོ་བྲག་གིས་དཀའ་བ་ག་ཚད་ཅིག་སྤྱད་བཅུག་འདུག་རེད་འདུག་ག། མི་ཡི་ལོ་རྒྱུས་དེ་ཕར་བཞག། དུད་འགྲོ་སེམས་ཅན་ལ་ཡང་དེ་འདྲ་གི་ཉེས་པ་བཏང་མཁན་སུ་ཞིག་ཡོད་མ་རེད། ཡིན་ན་ཡང་ད་ག་ཙམ་ཞིག་གི་བླ་མས་གང་གསུངས་པ་དེ་གདམས་ངག་ལ་བསམ་བློ་བཏང་བྱས་ནས་དཀའ་བ་ཁྱད་དུ་བསད་ནས་བརྡུངས་ན་འདྲ་བརྒྱབ་ན་འདྲ། ཨོ་ག་འདྲས་བྱུང་བ། དང་པོ་བླ་མ་མཇལ་ཡོང་དུས་ནས་ལུས་ངག་ཡིད་གསུམ་བླ་མ་མཆོད་ལ་ཕུལ་ཟེར་དུས་ནས་མགོ་དེ་ནས་བཙུགས་འདུག་བ། རྟེན་འབྲེལ་དེ། ལུས་ངག་ཡིད་གསུམ་བླ་མ་མཆོད་ལ་ཕུལ་ཟེར་དུས་ནས་མགོ་འབུལ་ལུས་འབུལ་ཞུས་པ་རེད། ང་ཚོ་དེ་འདྲ་ཡོད་མ་རེད་བ། ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་འདུག་བ། ཨོ། བླ་མ་དེ་རྣ་བར་འགྲོ་གི་འདུག་ན་ནི་བསྡད་ཀྱི་ཡིན། ཡང་ཅིག་འབོར་ཤོར་འདྲ་ཅིག་བཤད་ག་ཟེར་ན་འགྲོ་རྐྱང་ཡིན་ཁ། བླ་མ་དེང་སང་ག་འདྲ་ལུག་སྡོམ་སྡོམ་དམ་ཡག་འདུག་ག་བ་ཡིན་ན་དམ་ཡག་འདུག་ཟེར་གྱི་རེད། བྱང་ཐང་ལ་ཡ་ལུག་སྡོམ་སྡོམ་དམ་ཡག་འདུག་ཆོས་གཅིག་པུ་ལ་ཐུག་གི་མ་རེད་འདུག་བ། ཟེར་ནས་ད་རུང་ཡ། ཆོས་གནང་བ་ལ་བཀའ་དྲིན་ཆེ་ཟེར་ཡ་མེད་པ་ལ་ཕལ་ཆེར་ཆོས་ཞུ་རོགས་བྱས་པ་དེ་ཁྱོད་རང་གིས་སུས་བཀའ་དྲིན་བསམ་དགོས་རེད་བསམ་ན་འདྲ་བ། དེང་སང་དེ་འདྲ་ཡོད་རེད། ད་དངོས་གནས་རེད། ངས་ཆོས་ཞུ་རོགས་བྱས་པ་ཡིན། བྱས་མ་གཏོགས་ཁོ་ཆོས་བཤད་ས་རག་གི་མི་འདུག་ངས་ཞུ་རོགས་བྱས་པ་ཡིན། ཕལ་ཆེར་ཆོས་ཞུ་ལ་ཡ་ཚུར་ཁྱི་ཞུ་མདོག་མདོག་འདྲ་ཞིག་ཨོ་འདུག་སེ་ཡོང་གི་ཡོད། ད་དུས་ཚོད་དེ་འདྲ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ཁྱེད་རང་རྣམ་པ་ཚོ་ཕར་ཚུར་ཕེབས་ནས་ཡག་པོ་གཟིགས་དང་། ལྟད་མོ་ཁྱད་མཚར་པོ་དེ་འདྲ་མཐོང་ཡ་ཡོད་རེད་ད། འོ་མཐོང་ཟེར་རེད། འོ་དེ་འདྲ་རེད། ད་དེ་ཡིན་དུས་ད་མི་ལ་རས་པས་གསུངས་པ་དེ་སྐྱོ་ངལ་མེད་པ་ཟེར། ཡིན་ནའང་ང་ཚོ་ཏོག་ཙམ་དཀའ་ལས་རྒྱབ་དགོས་ཀྱི་འདུག་བ། ཏོག་ཙམ་ཏོག་ཙམ་ཅིག་དཀའ་ལས་རྒྱབ་དགོས་ཀྱི་རེད་ད། ལས་སླ་པོ་ཡོད་མ་རེད། འཁོར་བ་ཐོག་མེད་ནས་བྱས་ནས་བག་ཆགས་ངན་པ་དེ་འདྲ་ཅིག་གི་སྒང་ལ་བསྡད་བསྡད་པ་རེད། ཅིག་གི་ཕྱག་ཁ་ཤས་ཤིག་འཚལ་བ་དང་སྒོམ་ཐོག་ཁ་ཤས་ཤིག་བརྒྱབ་པའི་གི་ཡོང་གི་མ་རེད། དཀའ་བ་སྲོག་དང་བསྡོས་བྱས་ནས་རྗེ་བཙུན་མི་རབ་བྱུང་ན་རྗེ་བཙུན་མི་ལ་རས་པ་ལྟ་བུ་གི་རྣམ་ཐར། མི་ལ་རས་པས་ཀྱི་ཐུགས་སྨོན་གནང་འདུག་བ། མ་འོངས་གང་ཟག་ཐམས་ཅད་ཀྱིས་གལ་ཏེ་བསྒོམ་པར་ནུས་སྲིད་ན་ཟེར། སྒོམ་རོགས་བྱས་ན་དེ་ཁོང་གིས་དཀའ་བ་སྤྱད་བཞག་ཡོད། དཀའ་བ་དེ་སུ་ཡི་ཆེད་དུ་སྤྱད་ཡོད་ན་ཁྱེད་རང་ཚོ་གི་ཆེད་དུ་སྤྱད་ཡོད། ཨོ་དེ་སྒྲུབ་དགོས་ད། ད་མི་ལ་རས་པའི་གི་སྐུ་སོགས་ཡ་གི་བཞག་མདའ་ནས་བཅག་གསེར་སྐུ་སོགས་དངུལ་སྐུ་སོགས་བཞག་བསྡད་པ་དེ་བསོད་ནམས་ཆེན་པོ་རེད། ཡིན་ན་ཡང་དེ་ཙམ་ཞིག་གིས་མི་ལ་རས་པའི་ཐུགས་དགོངས་རྫོགས་ཀྱི་མ་རེད། མི་ལ་རས་པའི་ཐུགས་དགོངས་རྫོགས་དགོས་ན་མི་ལ་རས་པས་གསུངས་པའི་གདམས་ངག་དེ་སེམས་རྒྱུད་ལ་སྦྱར་ན་ཨོ་ད་ཐུགས་དགོངས་རྫོགས་པ་དེ་རེད།